བཟུང་ནས་བུད་འདུག་ནི་ཁོའི་སྐད་དེ་གོ་ན་སུ་ཞིག་ཡིན་པ་ཧ་གོ་རྒྱུ་རེད་ཟེར། ད་གོ་རྒྱུ་རེད། ཁོང་ཚོ་ལོ་མང་པོ་ཞིག་ལ་དགོན་པ་གཅིག་གི་ནང་དུ་ད་ཁོང་གཉིས་ཀ་མཉམ་གཅིག་ཏུ་བསྡད་བསྡད་རྒྱུ་དེ་འདྲ་ཞིག་ཡིན་དུས་ད་ཕན་ཚུན་ལ་སྐད་དེ་ཆ་རྒྱུས་ཆེན་པོ་འགྲོ་བསྡད་རྒྱུ་དེ་འདྲ་རེད་ཟེར་དུས་ཨ་རོགས་ཟེར་ནས་བུད་འོང་དུས་ནི་ད་ཁོས་དེ་གྲྭ་བ་ནམ་རྒྱུན་ཁོ་རང་གི་བརྙས་སྨོད་གཏོང་འདུག་ས་རྡུང་རྡེག་བཟོ་འདུག་ས་དེ་གྲྭ་བ་དེའི་འཕྲལ་ལ་ཧ་གོ་སོང་ཟེར། གོ་དུས་ད་གྲྭ་བ་དེ་གི་ལམ་ནང་ལྟ་ན་སྐེ་རགས་ཤུ་བ་དེ་བཟུང་དུས་ཤུ་བ་དེ་གི་ད་གོམ་པ་སྣེ་མོ་དེ་འཛུལ་དུས། སྒོ་རྩ་དེ་ན་རྒྱུག་དུས་ཡ་སྐྲག་དགོས་ཨེ་རེད། སྐྲག་དགོས་ནི་ཟེར། ཡང་དེ་རིང་ང་ཁྱོད་ད་ང་གི་སྐྲག་ནི་མ་འདང་ལེ་རེད། ཁྱོད་སྐྲག་དགོས་ནི་ཟེར་དུས་ད་རྒྱ་རག་གི་སྒོ་དེ་ཚོད་ཅིག་མ་ལོ་མ་འདྲ་རེད་དོ་ཟེར། ད་ང་ཚོ་ཆི་ཟེར་གི་ད་ལ་ལ་འདྲ་ནི་མཐོན་པོ་རེད་ཟེར་རག་མ་རེད། དེ་འདྲ་མིན་ནི་ཟེར། ད་རྒྱ་རག་གི་སྒོ་གི་ཡ་ནང་ནས་ཚུར་བལྟས་ན་ཕྱི་ནང་གི་མི་རག་འདུག་རྒྱུ་དེ་འདྲ་ཞིག་མ་ལོ་མ་འདྲ་རེད་དོ་ལེ་ཟེར། ད་ཁོ་གི་རྒྱ་རག་གི་སྒོ་དེ་ཡར་ཕྱེ་ཡོང་པའི་སྐབས་སུ་ད་གྲྭ་བ་དེ་གི་ལག་པ་གཉིས་ཀྱིས་བཟུང་ནས་གཏི་མོ་དེ་མགོ་ལ་ཁྱེར་བཤད་དེ། ད་ཨ་ནི་ཨ་ན་ཀ་ཡི་ཐི་ཨ། མི་གི་ཉ་ལ་ནི་སི་ཨ་ན་ཀ་ཡི་ཐི་སི། ད་དཀའ་ཉོ་ཉོ་རི་ཀླད་པ་ཐམས་ཅད་འཆོལ་སོང་སི། ད་འཆོལ་འོང་དུས་འཕྲོ་ནི་གྲྭ་བ་དེ་ཆ་རེ་ཆོ་རེ་ཆ་རེ་ཆོ་རེ་འདྲ་རེད་དེ་ད་འགྲིག་ཐི་སི། ཡ་ད་གྲྭ་བ་དེ་འགྲིག་སོང་ཨེ་རེད། གྲྭ་བ་དེ་འགྲིག་སོང་ནི་ད་འགྲིག་ལས་མི་ཚེ་ཤི་སོང་གི་རེད་ལ། ང་ཚོ་ཀླད་པ་ས་ལ་འཆོལ་མགོ་སྐབས་ལ་ཁ་གཉིས་བཀག་ཚར་དེ་མི་ཤི་ལས་ད་ལྕགས་ཀྱི་མི་རིང་ན་ཕར་གྱི་ཅིག་རེད་འགྲོ་རྒྱུ་རེད། ཨ་ད་ཡིན་དུས་གྲྭ་བ་དེ་ཤི་སོང་དུས་ད་ཐམ་གི་མི་གསོད་འདུག་མཁན་དེ་གྲྭ་བ་དེ་ད་ས་ཐག་རིང་ཞིག་ལ་དུས་སྐབས་སུ་གང་ཞིག་ལ་རི་བུད་སོང་ན་ཐ་འདུག་གི་དུས་སྐབས་ཤེས་ནས་ཟེར་རེད། ད་ད་ནི་ན་ཅི་ཐ་གི་མ་རེད་དེ། གང་ལྟར་ན་ད་ཁོ་ད་ན་ཡོད་ད་ན་མ་བསྡད་ནས་གྲྭ་བ་བཟོས་འོང་ན་འདྲ་མིན་ན་འདྲ། གང་ལྟར་ན་ཅིག་རྒྱ་ས་འདྲ་བབས་སོང་ན་མི་ཤེས། གང་ལྟར་ན་ད་ཁོ་དགོན་པ་དེ་ནང་ནས་ཁ་བྲལ་ཏེ་དེ་ནས་བཟུང་སྟེ་གར་སོང་ཆ་མེད་དུ་གྱུར་སོང་བ་རེད་ཟེར། ཁོ་རང་ཤི་རྒྱག་དགོས་ན་མི་ཤོག་གང་ལྟར་ན་ད་མེད་སོང་ནི་རེད་ཟེར། དེ་ནས་ད་ངེད་ཚོ་གྲྭ་བ་ཁ་ཡ་ཤི་སོང་ནས་ད་ཕ་མ་དང་གི་འགྱོད་པ་སྐྱེ་བ་ཡོད་རེད་ལ། སྔ་ནས་ངེད་ཚོ་གི་བུ་དེ་ལ་ཨ་རེད། ཆུང་ཆུང་གི་སྐབས་ནས་ཕ་མ་གི་སློབ་གསོ་དེ་གཏོང་ནས་མི་གི་དེ་ནས་གཤིས་སྤྱོད་ཀྱི་དང་གཤིས་རྒྱུད་དང་ཀུན་སྤྱོད་ལ་སོགས་པ་འདི་འདྲ་ཞིག་མ་རེད། འདི་འདྲ་ཞིག་བཟོ་དགོས་ཟེར། འགྲོ་བ་མི་ཚང་མ་ལ་ཕན་ཚུན་ལ་ཕན་ཚུན་ཚོད་ཀྱི་རིན་ཐང་ཞོག་གི་དེ་ལ་དེ་ཚོད་ཀྱི་གུས་བཀུར་ཞིག་བཟོ་དགོས་ཟེར་ཏེ་ཕ་མ་གི་སློབ་གསོ་ཞིག་མ་གཏོང་རྒྱུ་དེ་ཕོ་སྡུག་མོ་ནོར་སོ་རེད། ད་རྒྱུ་འབྱོར་ཚང་མ་གི་ཐག་ཆོད་འགྲོ་ལ་དོན་དག་ཞིག་མི་འདུག་བསམ་སྟེ་ད་ཕ་མ་དང་གི་སྔ་བའི་འགྱོད་པ་སྐྱེ་བ་ཡོད་རེད། ད་འགྱོད་ཀྱང་ཚུད་སོང་ནི་ཨེ་རེད། སོ་སོ་གི་སྐྱིད་སྤྲོ། མགོ་དཀར་ལ་ཁ་སྐད་དེ་ཀླད་པ་དཀར་ཉོ་ལས་མཐོང་ནི་ལོག་སོང་ཅི་ལྟར་ནི་ཤེས་རེད། ད་འདི་དེ་ངེད་ཚོ་དོ་དགོང་གི་གཏམ་རྒྱུད་དེ་སྤྱི་དང་འབྲེལ་སྒྲུང་ཞིག་ཡིན། དེ་ནའང་ཁྱེད་རྣམས་ཀྱི་ལྷོད་པོ་ཅིག་ཉན་ཤོག་ད་ལྟ་ངེད་ཚོ་འཚོ་བ་དངོས་ལ་སྦྱར་ན་ཚུར་ཅིག་གོ་བ་ཞིག་བླངས་ན། ད་ངེད་ཚོ་མི་རྫོགས་ཀྱི་དེ་དེ་ནི་བཙན་པོ་གི་ད་ཆི་ཟེར་གི་ད་ཉམ་ཆུང་གདོང་མ་བཅུག་ན་དེ་ཉམ་ཆུང་ཡང་སྡུག་ལ་ཐུག་ན་ངེད་ཚོ་ནགས་གཟིག་ལ་སེང་གེ་རྒྱལ་པོ་ལ་རི་བོང་གི་མཐའ་མ་དོང་ཁུང་ནང་འཕངས་རྒྱག་ས་གི་གཏམ་རྒྱུད་ཞིག་ཨེ་མ་ཡོད། དེ་འདྲ་འདྲ་ཞིག་དེ་མི་རྫོགས་ཀྱི་དེ་སྡུག་ལ་ཐུག་ན། སྔོན་ཆད་ཡང་ངས་ཁྱེད་རྣམས་ལ་རྒྱ་ཧ་ཞིག་གི་སོ་སོའི་ཆུང་མ་དེ་གཟུགས་པོ་བཙོས་ནས་ཟོས་བཞག་ས་ཞིག་དང་ཡང་བུད་མེད་གཞན་པ་ཞིག་ཉམ་ཆུང་མ་ཞིག་གི་སོ་སོའི་ཁྱོ་ག་དང་བུད་མེད་གཞན་པ་ཞིག་གཉིས་ཀྱི་མོ་ལ་མཐོང་ཆུང་བཟོས་བསྡད་པའི་དེ་གི་ཁྲོད་ནས་ཡང་གཉིས་ཀ་ཆི་ཟེར་གི་ད་བུད་མེད་དེ་བསད་བཞག་ས་སྐྱེས་པ་དེ་རི་བུད་སོང་ས་དེ་ལ་ཡང་གྲི་རྒྱབ་བཞག་ས་དེ་འདྲ་གི་གཏམ་རྒྱུད་ཞིག་བཤད་མྱོང་བ་ལས་བརྟེན་ཏེ་ངེད་ཚོ་འགྲོ་བ་མི་རྫོགས་ཀྱི་སུ་དང་གང་འོང་ན་ཡང་དེ་ནི་འདི་ཉམ་ཆུང་ཞིག་རེད། འདི་འདུས་མེད་ཞིག་རེད། འདི་འཇོན་མ་རེད། འདི་བ་མ་རེད་ཟེར་ན་མི་ལ་མཐོང་ཆུང་མི་གཏོང་རྒྱུ་དེ་གལ་ཆེན་པོ་ཞིག་དགོས། ལྷག་པ་ཅན་གྱི་དེ་ཙམ་ཞིག་མ་ཡིན་ནའང་ངེད་ཚོ་འདི་ལ་འགྱུར་བ་མི་འདུག་འདི་ལ་ནུས་པ་མི་འདུག་བསམ་སྟེ་མི་ཚང་མ་ལ་སོང་མེད་མཐོང་ཆུང་མི་ཕན་གྱི་རེད། གལ་ཆེན་པོ་ས་རེད། ངེད་ཚོ་འགྲོ་བ་མི་ཞིག་གི་སྐྱེ་བ་བླངས་ཚར་ནས་བཟུང་སྟེ་ཚང་མ་ལ་ཚོ་ཚང་མ་གི་སོ་གི་རིན་ཐང་ཤོག་ལེན་ས་རེད། ད་མི་ལ་ལ་ཞིག་ལ་འགྱུར་བ་མེད་ནའང་བསམ་པ་བཟང་པོ་ཞིག་ལ་ལ་ལ་བསམ་པ་བཟང་པོ་ཞིག་མེད་ནའང་རྒྱུད་དྲང་མོ་ཞིག་ལ་ལ་ལ་རྒྱུད་དྲང་མོ་ཞིག་མེད་ནའང་ད་ཆི་ཟེར་གི་ད་སྐྱེས་བཟང་མཛེས་པོ་ཞིག་ལ་ལ་ལ་གདོང་མཛེས་པོ་ཞིག་ལ་ལ་ལ་གདོང་མཛེས་པོ་མེད་ནའང་གཟུགས་ཡག་པོ་ཞིག་འདྲ་ཅིག་ད་ངེད་ཚོ་འགྲོ་བ་མི་རྫོགས་རྒྱུ་དེ་ལ་ག་ཞིག་བཙལ་ནས་མིན་ན་བཙལ་ལ་བརྒྱ་ཆ་100་བཟང་པོ་གི་ཆ་ཤས་རེ་འོང་འདུག་གི། དེ་ཡིན་དུས་ངེད་ཚོ་གི་མི་ཕ་རོལ་པོ་མི་དེ་ལ་མཐོང་ཆུང་མི་གཏོང་རྒྱུ། སུ་ལ་ཡིན་ནའང་འགྲོ་བ་མི་གི་ཚེ་ཐར་གི་ཐོག་ནས། ད་ཅིག་ད་ལ་བརྩི་བཀུར་བཟོ་རྒྱུ་དེ་ཧ་ཅང་གལ་ཆེན་པོ། རང་གཞན་གཉིས་ཀ་ལ་ཕན་ཐོགས་ཆེན་པོ་འདུག་ཅིག་དེ་འདྲ་བཤད་ནི་ཡིན་ས་རེད། ད་ཡིན་དུས་ད་ཁོང་གཉིས་ཀྱིས་དེ་འདྲ་ཞིག་བཟོས་སྐྱེས་པ་དེ་གྲྭ་བ་དེ་མགོ་སྐབས་ལ་མཐོང་ནས་སྐད་དེ་ཚེ་ལས་འདས་སོང་ནས་ཨེ་རེད། ཁོས་ཐབས་མང་པོ་ཞིག་རེ་བ་བྱས་ལ་ངེད་གཉིས་ཀ་བླ་མ་གཅིག་གི་སློབ་མ་རེད། དགོན་པ་གཅིག་གི་གྲྭ་བ་རེད། ད་ཡིན་དུས་ད་ངེད་གཉིས་ཀ་དགའ་ན་སྡུག་ན་དགོན་པ་གཅིག་ལ་ཡུན་རིང་པོ་ཞིག་ལ་གནས་དགོས་མྱོང་དུས་ཁྱོས་ང་ལ་ནམ་རྒྱུན་འཐབ་རྩོད་མ་བཟོ་རོགས། མཐོང་ཆུང་མ་གཏོང་རོགས། ངེད་གཉིས་ཀ་གཅིག་དགོན་པ་གཅིག་གི་གྲྭ་བ་རེད་དེ་ཁྱོས་བཟོད་བསྲན་ཞིག་བཟོ་རོགས་ཟེར་ཏེ་ད་ཁོས་རེ་བ་ཆེ་འདྲ་ཞིག་ཞུས་ནའང་ཉེས་པ་མེད་ནའང་ཁོ་ལ་གདུང་སེམས་སྐྱེས་འདུག་ལ། ད་ནམ་ཞིག་ལ་མཐོང་ན་ཁོ་སྐྱ་དང་སོང་ནས་ཡ་རེད། ད་ཁོ་རྫི་འོང་ན་སི་རིན་གྱི་མ་འདས་འོང་ན་ད་དེ་རུ་བཟོད་གི་བཟོད་གི་མཐའ་མ་ཐབས་ཟད་འུ་ཐུག་ན་ད་སོ་སོ་གི་གདུང་སེམས་མ་བཟོད་ནས་བཟོད་བསྲན་མ་ཐུབ་ནས་ཚེ་ལ་དགའ་སོང་ནས་ད། ཁོས་བཟོད་བསྲན་ཚེ་ལ་དགའ་སོང་ནས་ཨེ་རེད། ང་ཚོ་ཚེ་སྟོད་འདི་ཙམ་ཞིག་གི་བཟོད་བསྲན་བཟོ་དགོས་ད་དེ་ལ་གང་ལ་འཕགས་ཚར་དེ་དེ་བཟོད་བསྲན་མ་ཐུབ་ནས་ད་ཁོ་གི་ཡིད་ལ་མ་ཤར་ནས་གི་དོན་དག་ངན་པ་དེ་བསྒྲུབས་སོང་ནི་རེད། ཨོ་ཡ། ད་བསྒྲུབས་ཚར་བའི་འཕྲོ་ནས་ད་གྲྭ་བ་དེ་ཡང་གར་སོང་ཆ་མེད་དུ་གྱུར། གཞན་པ་མ་ཡིན་དེ་ཡང་ཚེ་ལས་འདས་སོང་རྒྱུ་དེ་འདྲ་ཡིན་དུས་ད་ངེད་ཚོ་གི་དགོན་པ་ཞིག་གི་ནང་གི་གྲྭ་ཤག་གཉིས་སྟོང་པ་དུ་ལུས་སོང་རྒྱུ་དེ་འདྲ་ཞིག་རེད། ད་དགོན་པ་གསུང་ས་དེ་ངས་སུ་ད་ལྟ་ཨ་མཆོག་དགོན་པ་རྫོགས་ས་ན་ཨ་མཆོག་མཚན་ཉིད་དགོན་པ་རྫོགས་ས་ཞིག་ནི་ད་མངོན་སུམ་དུ་སོང་དེ་ལས་ཀྱི་མངོན་སུམ་གྱི་གཏམ་རྒྱུད་ངོ་མ་ཞིག་རེད་ཚོ་ནི་དེ་ཤེས་སོ་དེ་འདྲ་ཞོར་ལེན་ས་རེད་དེ་དེ་རྡོག་རྡོག་ངོ་མ་ཨ་ཡིན་མི་ཤེས་ཨ། འོ་ཡ་དེ་འདྲ་ཞིག་རེད་ཟེར། དེ་ནས་ད་ངེད་གཉིས་ཀ་འགྲོ་ཚར་བའི་འཕྲོ་ནས་ཨེ་རེད། ཁོང་གཉིས་ཀ་འགྲོ་ཚར་ནས་དགོན་པ་གི་ནང་ནས་གྲྭ་ཤག་གཉིས་སྟོང་པ་དེ་ལུས་ནས་ལོ་གཅིག་ཙམ་འགོར་ཚར་བའི་འཕྲོ་ཞིག་ནས། ད་གྲྭ་གཉིས་ཀ་གི་གྲྭ་ཤག་གི་ལས་ལ་དེ་ནས་རྩྭ་འདྲ་སྐྱེས། རྒྱ་ར་གི་ནང་དུ་རྩྭ་འདྲ་སྐྱེས། ད་ངེད་ཚོ་སུ་ཞིག་གི་སྟེང་ན་སེམས་ཕམ་ཞིང་ཡིད་སྐྱོ་དགོས་ས་འདྲ་ཅིག་སེམས་ན་རྨོངས་རྒྱུ་ངུ་རྒྱུ་འདྲ་འོང་རྒྱུ་འདྲ། ད་དེ་འདྲ་ཞིག་རེ་ཡོང་ནི་རེད་ཟེར། རེ་ལས་ངེད་ཚོ་མ་རྫོགས་རྒྱུ་དེ་དེ་ནས་ཅིག་དེ་སོང་དེ་རྩ་བ་ནས་མེད་སོང་རྒྱུ་འདྲ་ཆགས་འགྲོ། དེ་ད་ཚེ་ཤུལ་དུ་རང་དུ་སེམས་ན་ཅིག་ཚོར་བ་དེ། དངོས་པོ་ཅན་གྱི་ངུ་ཟེར་ན་ངུ་རྒྱུ་མེད། དེ་ནི་འདྲ་ལ་གང་ལྟར་ན་སེམས་ན་སྐྱོ་བ་ཆེན་པོ་ཞིག་སྐྱེས་འདུག་གི་འདུག་བ། ཨོ་ཡ་ད་འདྲ་ཞིག་རེ་ཡོང་ནི་རེད་ཟེར། དེ་ངོ་མ་ང་གཅིག་པོ་ཡིན་གྱི་མ་རེད། ཁྱེད་ཚོ་ལ་འོ་རྒྱུ་རེད། ང་ཡང་ངོ་མ་ད་འདྲ་ཞིག་འདུག་ད་ལོ་དབྱར་རྩྭ་བརྐོ་དུས་མ་རེད། ན་ནིང་དབྱར་རྩྭ་བརྐོ་དུས་ངེད་ཚོ་སྔན་ཆད་དབྱར་རི་འདོན་ས་གི་ད་ཚེ་ས་གི་རྩྭ་སོང་ད་རེད། སེམས་སྐྱོ་མོ་ཞིག་ངོ་མ་ཅན་གྱི་ཅིག་བཤད་མི་ཤེས་ནི་ད་ཚོར་བ་ཞིག་འདུག་རྡོག་རྡོག་བཤད་ན། ཅིག་ད་ཁང་པ་ཐམས་ཅད་སེ་ཞིག་རྫོགས་འདུག་སེ་དེ་འདྲ་དྲན་མང་གི་ལོག་རྒྱག་རྒྱུ་འདྲ། ད་ཡིད་སྐྱོ་མོ་དྲང་བ་ཡིན་ན། འོ་ཡ་དེ་རེད་ཟེར། དེ་འདྲ་ཞིག་རེ་ཡོང་དུས་ད། དེ་ནས་མུན་ཆུ་ཚ་ཙམ་འདྲ་ད་ལོ་གཅིག་གི་འཕྲོ་ནས་རེད་སོ་ས་རེད། དེ་མུན་འདྲ་རུབ་དུས་ད་མུན་ཆུ་ཚ་ཙམ་ཟེར་ན་ཅིག་རྒྱུ་མང་ན་ཆེ་སོང་རྒྱུ་འདྲ། ད་ངེད་ཚོ་གོམ་པ་རྒྱག་ཚུན་ཆད་གི་ནི་མི་ཞིག་ལོང་དོ་ནི་མཐོང་འདུག་རྒྱུ་དེ་འདྲ་གི་སྐབས་ཤིག་ལ་གྲྭ་བ་ཞིག་ད་ལམ་ཁ་དེ་བརྒྱུད་ནས་འགྲོ་པའི་སྐབས་སུ་ཐམ་གསོད་འགྲོ་མཁན་གྱི་གྲྭ་བ་དེ་ཚང་གི་ད་རྒྱ་ར་གི་སྒོ་རྩ་ནས་གཅིག་གི་གཅིག་ལས་ནས་དེ་ནས་གཅིག་སྒུག་བསྡད་དུ་ཞིག་ཕོ་དང་ང་དེ་དྲན་དུ་སྐྲག་འདུག་སྒུག་བསྡད་དུ་ཞིག་ད་ཁོ་གི་ཨོ་ཕོ་དང་དེ་ཆད་འགྱུར་རེད་ཞིག་ད་དེ་གྲྭ་བ་དེ་མེད་ནས་ད་མི་གསོད་ཚར་ནས་རི་བུད་ནས་ལོ་གཅིག་ཏག་ཏག་ད་ལོ་རེད་ཚར་ལེ་རེད་དེ། ད་རུང་དེ་ཚང་གི་རྒྱ་ར་གི་སྒོ་རྩ་ནས་རྩ་གི་སྒོ་ནང་ནས་གཅིག་ལན་འདུག་ད་དེ་ཆད་ནོ། མ་ཤེས་ནས་བཙལ་ནས་ས་ད་ཆི་རེ་ལེན་ས་ད་ས་ད་ཨ་རོ་བཙལ་ཏེ་བཙལ་བུ་ལེན་ཡིན་ཟེར་ཁོས་ཅིག་ད་དེ་གྲྭ་བ་དེ་སྔ་ཚེ་ནས་རི་བུད་ཚར་ལོ་མ་རྫོགས་སང་ལེ་ལེ་ཨ་རོ་བཙལ་ཏེ་བཙལ་བུ་ལེན་ཟེར། ཁ་ཚང་ཁོ་བཙལ་བསྟན་ཟེར་ཀླད་པ་ན་ཤོར་རེ་རེ་ནས་སྔན་ཆད་གསོད་དགོས་ཀྱི་གྲྭ་བ་དེ་གི་ད་དགོན་པ་ཐམས་ཅད་ནང་སྔན་ཆད་ནང་གི་གྲྭ་ཆས་ཤིག་བཟོས་ཏེ་ད་ད་ལྟ་དེའི་ཁོག་གསོད་འགྲོ་མི་གི་གྲྭ་བ་དེ་གི་ཚང་གི་རྒྱ་ར་གི་སྒོ་རྩ་ལ་ད་ཅིག་ལན་འདུག་ད་ཟེར་ད་ངི་ཚོ། ཨ་རོ་བཙལ་ཏེ་ཁ་ཚ་ལྐོག་འགུ་ཟེར་ཁ་ཚ་ལྐོག་དུས་ནི་ད་ཞིག་ཟིན་དེ་གི་མགོ་རེ་ཡ་སྐབས་དེ་ནི་དེ་དེ་ནི་སུ་སོང་དུས། དགོན་པ་གི་དེ་སྐུ་ཡབ་འདྲ་རེད་དུ་ཟེར་སྐུ་ཡབ་དེ་ནི་སུ་སོང་སྐུ་ཡབ་དེ་ནི་ཕ་ཤིང་། ཁེ་རུ་མ་རེད་ཁྱོད་རེ་ཁ་ལ་ད་ཟམ་པ་བཙལ་བཙལ་གི་བཟོས་ནས་ཕུང་གི་དགོང་མོ་གི་སྐབས་སུ་ནི་མི་སུ་འགྲོ་དགོས་ན་གྲ་མ་ཐ་ས་མ་ཉེན་ཁ་འདྲ་ན་ད་གྲྭ་བ་ཅི་ཟེར་གི་ད་ལ་དེ་གོང་དེ་ཐོན་གྱི་དེ་ཤིང་ཁ་རམ་གོང་བུད་སོང་ན་ཐ་འདུག་གི་ད་འདྲ་རེད་དོ་ཞེས་ད་དེ་ཤིང་གི་གོང་ནས་ཕར་བུད་ནས་ད་ཁུ་གི་ཧ་དེ་བཙུགས་ཏེ་བ་ས་རེད་བུད་དེ་ནི་ཕའི་དགོན་པ་གི་ཕར་དེ་ནང་སང་ཆེན་པོ་ཞིག་རེད་དོ་ཞེས་ད་དེ་གི་ནང་དུ་ཡང་རྒྱ་ནས་བུད་དེ་ཞེས། ཡང་ཚེ་རིང་རྒྱུ་ཐམས་ཅད་ད་དེ་རེད། དེ་ནས་བཟུང་སྟེ་གྲྭ་བ་ཐམས་ཅད་ཀྱིས་ང་ཡང་དེ་རིག་སོང་ཁོ་ཡང་དེ་མཐོང་སོང་། ད་དེ་གྲྭ་བ་དེ་ཚང་གི་སྒོ་རྩ་ལ་དེ་གཅིག་ལན་འདུག་ཟེར་ནས་བཤད་གནང་མཁན་མང་པོ་ཞིག་འབྱོན། ད་དགོན་པ་དེ་བ་ས་སོང་གི་ལོག་སོང་རྒྱུ་ད་འདྲ་ཞིག་རེད། དེ་ནས་ཕལ་ཆེར་གཏམ་རྒྱུད་ད་ཤོད་སོང་ནས་ས་རེད། ང་ཡང་བརྗེད་སོང་འདུག་ད་དེ་ཡུག་དེ་ས་ཁོ་ཞིག་མི་དྲན་འདུག་དེ་ཕལ་ཆེར་ད་ཤོད་སོང་ནས་ས། དེ་ནས་རྡོག་རྡོག་བཤད་ན་ད། ཁོ་རང་ཉིད་གསོད་འགྲོ་མཁན་གྱི་སྐྱེས་པ་གྲྭ་བ་དེ་ད་སུ་ར་བཙལ་ཨེ་ཡོད་བསམ། ད་ཁོས་དེ་ན་སྡོང་ཚན་བཙོག་གི་འདུག་སུ་ཡོང་ན། ཅི་ཟེར་གི་ད་ད་ཤམ་ཁན་བཙལ་རྒྱུ་གི་ཆེད་དུ་དེ་ན་སྒུག་བསྡད་རྒྱུ་དེ་འདྲ་ཞིག་རེད་ནས་སོ་སོ་གི་རྣམ་ཤེས་དེའང་ཡག་པོ་ཞིག་མ་སོང་ན་འདྲེ་གི་ལུས་བླངས་ནས་ད་དེ་ན་གནས་བསྡད་རྒྱུ་དེ་འདྲ་ཞིག་རེད་ཟེར་ཞེས་སོགས་འོ་དེ་ལན་ས་རེད། ད་དེ་བསམ་ཤེས་བཟོ་རེད། ཡ་ད་ཁ་བརྡ་བྱེད་འདོད་ཡོད་ན་ཁ་བརྡ་བྱེད་ས་ཡིན་ད་བྱེད་ཀྱི་དགོས་དེ་ནི་ཉན་འདུག་ཁ་ད། ཨ་རོ་ཡི་གི། ཀོ་རེ་ཀོ་རེ་འདྲེ་ངག་ཤེས་སྐྲ་ཡི་ངག་གྲགས་ཟེར་བཞིན། བཀའ་དྲིན་ཆེ་ཤེས་མི་ཐུབ། ཁྱེད་ཚོ་དོ་ཁུར་མེད་ད་དོ་ཁུར་གནང་ད་ཡང་ཚེ་རིང་ཁ་གི། ཚང་མ་གི་དོ་ཁུར་ཞིག་རྒྱག་ཡོད་ཅི་དེ་ངེད་ཀྱི་སྐྲ་དང་པོ་གཉིས་པ་དེ་ཚོ་ལ་ཡང་དོ་ཁུར་རྒྱག་རོགས་བྱ། གསུམ་པ་ཡང་ཁྱེད་དེ་ལ། ཁ་གི་བཀྲ་ཤིས་གསུམ་པ་ལམ་དུ་འགྲོ། ཁྱེད་ཚོ་ཚང་མ་གི་དོ་ཁུར་གནང་ད། ཡང་ཆེ་འདྲ་དེ་ད། སྤྲོ་ཨ་རེ་དང་ལ། ད་གཏམ་རྒྱུད་ངོ་མ་ཤེས་འདུག་ཟེར་ན་དེ་ཚེ་རྒྱབ་ཀྱི་རྗེས་སུ་གཏམ་རྒྱུད་དེ་སྐྱོ་སྣང་ཆེ་རིགས་ཁ་སུ་དེ་ག་ཧ་སོང་ན་ཟེར་ཟླ་བ་སུ་སྣང་རེད་མ་ད་སྐྱོ་སྣང་འདྲ་རེད་གི་ཆེ་བས་སོང་ན་ཐེའུ། གཏམ་གྱི་ཤེས་ཚ་བཟོ་དེ་ཤེས་མི་ཐུབ་རབ་མི་འདྲ་དོགས་ཀྱི་ནང་དུ་ཡོད། ཨའོ། ཁྱོད་ཀྱི་མདོ་དགོན་དེ་ན་གཏམ་རྒྱུད་དེ་ཤེས་དེ་ན། མདོ་དགོན་གཏམ་རྒྱུད་ཨོ་རྗེས་སུ་རེད་ཁོ་སུ་ཁྱེད་ཚོས་དྲན་ཚོད་བཟོས་མ་རེད་དེ་ང་རྗེས་སུ་ད་ཡང་མདོ་དགོན་གཏམ་རྒྱུད་ཤེས་ནས། དེ་ནས་ད་ཚེ། དེ་ནས་མདོ་དགོན་གྱི་གཏམ་རྒྱུད་དེ། བདེ་མོ་འདུག་མི་དེ་ཉག་ཁྱ་ཏག་ཤ་ནས་ཕ་ཕ་མོ་བ་སུ་དེ་ར་བཙལ་བལྟས་ཀྱི། ད་དོ་དགོང་ང་ཚོ་སྐྱོ་གི་རེད། ད་ཤེས་ཐུབ་ས་མ་རེད། སང་ཉིན་ང་འགོ་ནས་སུ་ཤེས་ད་བཟང་རེད། རེད་རེད་རེད་རེད། ད་ལྟ་སོང་ནས་དེ་ཤེས་ཤེས། ད་དོ་དགོང་ཁྱོད་ཀྱིས་ནི་བཟང་ཤེས་ཐོབ་མ། དོ་དགོང་ད་ལྟའི་རིང་པོ་བཀྲ་མི་ད་འགོ་ནས་སང་ཉིན་ཤེས། ཡ་ཡ་ཡ་ཡ། སང་ཉིན་ང་ལ་ཡ་ལ་དྲི་བ་མི་འདུག་རྩ་གི་ཞོག་ལས་མི་འདུག་ཨ་ཙི་ལ་འདུག་ལ། དུས་ཚོད་ཅི་རེད་ཕྱེད་ཀའི་ཚེ་རིང་འགྲོ་ས་ད་དེའི་སྐབས་སུ་ཤེས་རེད་ང་ཚོ། དེ་ཡ་མ་ཤེས་ཙམ་གྱི་རེད། ཚང་མ་ཚང་མ་ཙམ་གྱི་རེད། མགོ་ནས་ཡོང་ན་ཉན་ན་ངོ་ཡང་ཤ་ཚ་མོ་སྐྲག་མོ་ཤེས་རེད། ལམ་འབྲས་མཐུན་དེ་དེ་བརྩེ་དུང་ང་རེད། དེ་ཤ་ཚ་མོ་རེད། དེ་རིང་འདྲེ་སྒྲུང་རེད། འདྲེ་སྒྲུང་ཤེས་དེ་ཤ་ཚ་ཅི་སྤྲོ་ཤེས་ར། འདྲེ་སྒྲུང་། འདྲེ་སྒྲུང་ཟེར་ན་ད་དེ་མཚམས་མོ་རེད་ད་ད་ལེ། དོ་དགོང་ཞེ་མི་ཐང་ཅི། དོ་དགོང་སྐད་ཆ་རྗེས་མ་དེ་མཚམས་མོ་རེད་ད་ངོ་མ། གཏམ་རྒྱུད་རྗེས་མ་དེ། མཚོ་མོ་གི། ཨོ་འདྲ་འདྲ་འཇའ་ཡོང་ལ། ལ་ཡིད་གཏོང་རེ་ཤི་དེ་འདི་དེ། གཏམ་རྒྱུད་ག་དེ་དེ་རྗེས་སི་གོ། འདུག་གོ། དེ་རེད་ཡ། རྗེས་དེ་ངོ་མ། འཇའ་ཡོང་སྐད་སྙན་བཟང་ཟིག་འཇའ་ཡོང་སྐད་སྙན་བཟང་ཟིག་ངོ་ཡ། ཨ་ལ་ཤ་ཚ། འདི་འཇའ་མཚོ་མོ། མཚོ་མོ་འདྲ་བའི་ཅོ་ལ་ཚ་ཡ་གོ་སི་ཙེ་ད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 ེ་རྗེས་སོ། ཁོང་ཚོ་དེ་ཚོ་འདུག་ཡ་ད། ཅོ་ཚོ་འདི་ལ་ལྷ། ཡ་དེ། འཇིག་རྟེན་མ་རེད་ན་ག་ལི་མ་རེ་རེ་ཚ་བོ་དགོས་ཡ་དེ་དེ་མིན་འཇིག་རྟེན་ཁ་ནས་དེ་མ་དེ་ཤོ། ཡེ་མི་ཐང་ཆེ་ལ་དགའ་ཨ་མཚོ་མོ་ནི་ངོ་མ་ཤེས། ཡེ་མི་དེ་ལ་ཀོ་མཚོ་མོ། མཚོ་མོ་ཡིན་ཆོག་ད་ན་དོ་ཁ་རེད། ཡེ་མི་དེ་ཡང་མཚོ་མོ་ལ་དགའ་ཤོས་ལ་100%་རེད། ཡེ་མི་ཐང་ཆེ་ང་ནམ་རྒྱུན་རྒྱབ་སྐྱོར་སོང་སྙམ་མ་ནི་དོ་ཁ་སོང་ལ་དགའ་སོང་ལ་ཨ་གི་ཆེ་བོ་ག་རེ་ཆེ། 100%་རྒྱ་མོ་རྒྱ་མོ་100%་རེད། ང་དོ་ཁ་རེད་འདི་མ་ཆོག་ཨོ་ད་དེ་ཚོ་སིས་རེད་ཨོ་རྒྱ་རྒྱ་མ་ད། ད་ཁྱོད་ར་ཚོ་ལ་ཡ། ཁྲི་ཅོང་ཨོ་ཁྱོད་རོགས་རེད་ད་ཡིན་ཚང་ག་རིན་པོ་འགྲོ་སོང་མ་རེད། གནང་སྒོ་200་རེད་མ་རེད། ལྷ་མི་ཐུབ་པའི་ཚང་མ་རེད། ཀྲང་ག་མི་ཐུབ་ཡག་མོ། གོ་གྲོགས་པ་དེ་ལ་ཕི་ཀེ་རྒྱག་ནི་ཉི་མོ་དེ། དེ་ཕི་ཀེ་རྒྱག་ཚོ་ཚང་མ་མི་འགྲོ་ཚོང་ར་ཁ་རྒྱག་ཚོ། དེ་ན་ང་ཁེར་དེ་དེ་ནི་400་500་སོང་གི། ད་མ་ད་ཆའོ་གི་ཀྲ་དེ་ཙེ་རེ་ཆེན། གྲ་མ་འགྲོ་མ་འགྲོ་འགྲོ་ཡོད་ད་ཁ་པར་དེ་ཆབ་གྲ་མ་རེད་ད་སུ་ད། ཁ་པར་སོང་གྲོང་རྒྱུ་ད་གཟོད་མ་ཅི་ད་ད་གྲོང་རྒྱུ། དྲ་ཤོག་མི་ར་དོ་ཁོ་ཡང་མི་མང་པོ་ཁྱིམ་ནང་ལོ་ད་འགྲིམ་པ་མ་རེད། ཁ་པར་བཟང་ཚུལ་དེ་ང་རེ་གྲུབ་རེ་གྲུབ་དེ་ག་ས། ཨོ་རེད་ད་དེ་གི་དྲ་ཤོག་མེད་དེ་དྲ་ཤོག་མེད་ཀྱི་དེ་གི་མི་འགྲོ་རེད། ད་ངས་སུ་མ་སོ་རེ་ཅི་ཟེར་རྒྱུ་ཡིན་རེད། ཨོ་ལོ་ལོ་ལོ་བཀྲ་ཤིས་ཀྱི་ལོ། རེད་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 རེད། ད་དེ་ད་སྐད་ཆ་ཡག་པོ་བཤད་རོགས། ནང་མ་ཡག་པོ་འདུག་རོགས། ཡག་པོ་བཤད་རོགས། ལ་ར་ལ་ར་ནེ་མི་ཛོ་ལ། ད་ཁྱོད་ཚོ་སྐྱོན་ཉིད་བཟང་། ད་ནོ་དྲང་མོ་ད་ང་ནི་སོ་སོ་སྒྲུང་གཏམ་གི་རེད་དྲང་མོ་དགའ་ཐལ། གོ་བ་ནི་ཆེ་ལེ་ཤི་ལེ་མི་དེ་བབ་ཆགས་ནི་དྲང་མོ་འུ་འདུག་ཅང་ལེ་རེད་ལེ། གོ་བ་ཆེ་ས་ལེན་བདེ་བོ་ཅན་གྱི་གཏམ་རྒྱུད་ཤེས་ཡོད་དྲ་ཧ་འདྲེ་ལ་འགྱུ་ས་ད་རེ་མགོ་ལ་ཤ་ས་འོ་ད་མི་རང་ཆོག་དེ་ད་ང་དེ་ཕོ་དེ་གི་ནོ་དེ་ཟེ་ཤ་ས་ཨ་ཡེ་དེ་ངུ་དེ་ས་ཨོ་ཤ་ཚ་རེ་ང་ངོ་རེ། ད་དོ་དགོང་ཉིན་ཤི་མ་ར་ཟིན། ངོ་མ་རེད་ཨ་ཡེ་ནག་མོ་ཐོ་རེ་རེད་རེད། སོ་སོ་འཇིག་རྟེན་མ་རྩ་གི་དེ་ནི་ཚང་མ་ཨོ་ལེ་མ་རེད། ཡ་ལ་བ་དེ་གི་ཆ་ཚ་རེ་སྟོང་པ་རེ་བི་ཚ་ཞུ་རེད་མཐའ་སྔ་མ་དེ་ནི་ཅི་ཙོག་རོ་དེ། དེ་དོ་དགོང་ལོ་པོ་དེ་ལ་ཁོང་རྟག་ཏུ་དེ་ཚི་རེ་ལ། དེ་མ་ཆ་ས་འདྲ་ངུ་འདྲ་བཟང་དེ་སྤྲང་མོ་རེ་བས་རེད་མ་རེད་དེ། དེ་ཡར་འགྲོ་འགྲོ་དེ་ཡར་འགྲོ་དེ་ཚང་མ་གི་རྒད་པོ་ཞིག་གི་ཨ་ཡོང་སྲིད་ད་ཕ་ད་ཆི་རེད་ད་བསམ་ཅིག་དེ་ཨ་ར་ཚ་བོ་རེད་ད་ལས་ཆི་ངོ་མི་ཤེས་རེད་དེ། ད་དེ་སྐབས་སུ་ཁོ་ཟ་བ་རུ་འགྲོ་འདུག་གི་དེ་ལ་ཨ་ཡོང་འདུག་སི་སི་དེ་འདྲ་གི་ཟ་བ་མང་པོ་ཤོག་ལ་ཨ། ཁ་ལས་མི་རྒས་སྐབས་སུ་ཁྱོད་ཤ་ཁྲག་ཁྲག་རྒྱུད་གཅིག་རེད་དེ་རེད་ད་ཨ་ཡོང་མཛོད་ཤུ་ཟེར་ནམ་ངས་ངོ་མི་ཤེས་ཉན་གྱི་མ་རེད་ཟེར་བ་ནི་ད་ཁྱོད་ཡོང་འདྲ་ཁ་རྗེ་ཨོ་ཧོང་ལན་ལམ་འགྲོ་རུ་འགྲོ་འདུག་པའི་སྐབས་སུ་མ་ཉན་ལས་ཀ་ཨ་ཡོང་ཟེར་བ་ནི་ང་གཉིས་ཀ་ཕར་ཆེར་ཤ་རི་གདུང་རྒྱུད་གཅིག་པ་རེད་ཀྱང་པོ་ཤེས་ཡོང་རེད་ད། རེད་དེ་འཇིག་རྟེན་འགྲོ་ལོག་རེད་རེད་ལེ། རེད། ངོ་མ་རེད། སྤྱི་བཏང་བཤད་ན་ངས་སུ་ད་ལྟ་གི་མི་དང་ད་ལྟ་སྤྱི་ཚོགས་དང་ད་ལྟ་དུས་ངན་པ་གི་མི་ཟེར་ཤེས་རེད་དེ། ཚང་མ་གཏམ་རྒྱུད་ཤེས་མཁན་ཡིན་དེ་གནའ་མི་ཐམས་ཅད་ལ་ཡང་མཚམས་མཚམས་སུ་དེ་འདྲ་མང་པོ་ཤོད་ད། ད་ལྟ་དུས་ངན་ཉི་མ་རྫོགས་རྫོགས་ལ་རེད་དེ། སྔ་ནས་ད་བར་འགྲོ་ལོག་ད་འགྲོ་འགྲོ་ཡང་ས་རེད། ད་བར་གྱི་ད་འགྲོ་ད། ཨོ་ཡ་ཨ་ཅེ་ཚང་མ་བཀའ་དྲིན་ཆེ། ངོ་མ་སྐད་ཆ་ཡག་པོ་བཤད་རོགས་ཡོད་རོགས་གནང་ཡིན་ན། ད་ཉིད་བདེ་མོ་དྲང་མོ་བཤད་རོགས་ཡོད་རོགས་ངོ་མ་ཁོ་ལྷ་མོ། སྐད་ཆ་དེ་ཚོ་ལ་ཁྱེད་ཚོ་གི་རོགས་རྩ་མི་ན་རྩ་གི་ཐོག་ནས་ཁྱེད་ད་ངོ་ལ་ཁྱེད་སློབ་གསོ་འདྲ་ཕོག་རྒྱུ་ལས་ཀོ་རེ་ཀོ་རེ་ཁྱེད་དེ་ཚེ་དེ་ངོ་ལ་ཕོག་འདུག་རྒྱུ་ལས་ད་སྐད་ཆ་ཚང་མ་མ་ཁྱེད་ད། ཁྱོད་རང་ཕོག་འདུག་གལ་ཆེ་མི་ཤེས་ད་ཁྱེད། སློབ་གསོ་གི་སྐད་ཆ་ཆེ་མི་ཤེས་དེ་གཏམ་རྒྱུད་རེ་རེ་ནང་ན་དེ་ཚེ་ཉན་རྒྱུ་ཤོག་འོ་ཆགས་སོང་ང་ཚོའི་འོ་རྒྱུ་རེད། ངོ་མ་གཏམ་རྒྱུད་རེ་རེ་ནང་ན་ཚིག་ཁ་གཉིས་མེད་ན་ཚིག་འོ་རྒྱུ་རེད་དེ་རེད། གཅིག་ནི་དེ་ནི་མཚོ་མོ་ནམ་རྒྱུན་མི་ལ་སློབ་གསོ་གཏོང་ཤེས་མཁན་གྱི་གཅིག་ནི་ཆི་ཟིག་ད་རེ་ནའི་ཆུ་ཚོད་ཅན་གྱི་མི་གཉིས་པ་གི་ཀྱང་ནི་ཤེས་རིག་གི་དབང་ཆ་ཐོབ་ཐང་ཡོད་ཆེ་མེད་དེ་ནའང་ཞི་མི་ཐང་གི་བློ་དཀའ་སྙིང་ཉེ་དེ་ངོ་མ་དེ་ཡིན་དུས་ནམ་རྒྱུན་འབྲེལ་མེད་ཀྱི་སྐད་ཆ་དེའི་ཚེ་ཆ་རེ་དུ་རེ་ཤོད་ཤོག་གི་འདུག་དེ་ནང་ནས་ངའི་སྤྱི་ཚོགས་ལ་ནང་ན་རེ་བ་ཤོད་དགོས་ས་ཞིག་ལ་མི་གི་མི་ལ་མཐོང་ཆུང་རེ་མ་བཟོ་བཟོ་ནི་ད་དེ་ངོ་མ་ནང་ན་ཤོད་ཤོག་ཨ། ཡང་བདེ་མོ་ཨ་རོགས་སེང་གེ་གདོང་ཅན། སྐད་ཡག་ཏུ་པོ་བོ་གཏོང་ཡག་ཏུ་ཁ་དྲོ་རྒྱུ། ལགས་སོ་ལགས་སོ་བཀའ་དྲིན་ཆེ། ད་ཡི་ཅི་ས་ཅི་ཡི་ཆོ་ཤེས་རིག་ཡ་དེ་གི་ཡག་ཏུ། གི་དེ་ང་དང་དེ་གང་ཟིག་ད་ཡང་། ལ་ཡ། ད་ལྕེ་ལོག་ན་ད་སྐེ་ལོག་ན་ད་ཨ་མ་ད་འོ། ད་ད་ད་ཕ་ཆ་ཚུགས་ཟིག་པོ་བོ་ཅིག་གི། ཨོ་དེ་ཁ་ལ་ཁོ་བཤད་པ་སྐད་ཆ་ཚང་མ་ན་མི་ཁོ་ཕ་སྐད་དྭངས་མ་གི་ཐོག་ནས་ཤིག་དེ་ནི་ང་འདྲ་ནི་ད་དུད་འགྲོ་འདྲ་ཞིག་གི་སྣེ་ཚེ་བཟོ་འདུག་ཅོ་ས་མི་ད། ཨོ། ཅ་ལག་རེ་ཆ་བཞག་བཞག་ན་ད་རྒྱ་སྐད་རེད་མི་ཚེ་བོད་སྐད་འགའ་རེ་ལ་ནི་མ་ཚ་ང་བོད་སྐད་རྒྱག་དགོས་རྒྱག་མི་ཤེས་ཅ་ལག་འགའ་རེ་ཡོང་རྒྱུ། ང་ཤ་རེ་ཅ་ལག་མང་ཅི་ཤེས་ནི་མི་དགོས་ལ་ཏོ་བི་ཤེས། ཚེ་འདྲ་ཚེ་སྟོང་ཚེ། བཀའ་དྲིན་ཆེ། འོ་ཡ་ཚེ་རེ་ལོ་བརྒྱ། འོ་ཡ་ཚེ་རིང་། གཉིས་སུ་སྨོན་ལམ་རྫོང་ངོ་མ་གི་བཀའ་དྲིན་ཆེ་ལ་ངོ་མ་ཁ་ཞེ་གཉིས་མེད་གི་བཀའ་དྲིན་ཆེ། བཀའ་དྲིན་ཕ་གི་གོ་ཡག་པོ་ཚེ་རིང་གི་ངོ་མ་ཅན་གི་དེ་རིང་ངས་ཤེས་མི་ཐོན་གྱི་ནང་ནས་དམིགས་བསལ་གི་ཨ་རི། བསོད་ནམས་ཉི་གྲགས་ལ་ཡིན་མཛད་དེ་སྒྲོལ་མ་ཚར་གཅིག་བསྟེན་ནས་རྒྱུ་མཚན་ཆི་ཟེར་ན་ང་གི་ཁྱེད་དང་ནང་ན་ནམ་ཡང་ན་རྒྱབ་སྐྱོར་མ་བཟོས་བསམ་པ་མེད་དེ་མཚོ་མོ་ཡང་མི་སེམས་པོ་གི་དེ་ཚོ་བ་ཤོག་ལ་དེ་ད་ཧ་གོ་གི་ཡོད་དེ་བཞིན་གི་དེ་ང་ཤེས་མི་གྲྭ་པ་ཐམས་ཅད་ལ་འདི་ཡིད་འཇོག་གང་ཡིད་འཇོག་རིན་མི་དགོས་ཅི་གེ་མི་དགོས་མང་པོ་ཞིག་སྤྲད་རྒྱུ་ངན་པ་སྤྲད་རྒྱུ་འདུག་ང་དེ་འདྲ་ཤོག་མ་རེད་དེ་འདི། དེ་ང་ལ་འོ་རྒྱུ་ཕ་མ་སྒྲོལ་མ་ལ་སྐྱབས་འཇུག་ཤིག་ཞུ་རྒྱུ་ལ་ད་ལྟ་གི་ཁྱོད་རང་གི་བཟའ་བ་ལམ་དུ་འགྲོ་དགོས་བསམ་པ་གི་ཐན་འགྲོ་དགོས་ཁྱེད་ཚོ་མགོ་འཛམ་དགོས་ཞིག་ད་དེ་སྐྱབས་འཇུག་ཤིག་ཞུ་རྒྱུ་དང་པོ་དེ་རེད་ཨ། དེ་རྩ་ཆེ་ཚར་ད་བྱེད་དགོ། ངོ་མ་བཀའ་དྲིན་ཆེ་ལ་ནི་མི་ཚོ་ལ་ད་ཁྱེད་ཚོ་རྒྱབ་སྐྱོར་མཛད་ན་ད་ད་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བསོད་ནམས་དབང་ཆེ་བཀའ་དྲིན་ཆེ། དེ་ལས་ཁྱེད་གདོང་མ་བཀྲ་ཤིས་རྒྱ་ད་ཚོ། ནས་དེ་ཧ་ཕུ་ལུ་ནང་དེར་རྩི་མ་འགྲོ་མི་སྲིད་དེ་ནས་རུ་ཏུ་ས་ལེ་རེད། ཕུ་ལུ་ཐོག་སུ་སྐད་ཆ་འདྲ་དེ་མ་ཤེས་ནས་དེ་བ་ནི་མ། སེམས་བསམ་པ་ཞིག་རེད་རེད། ང་ཚོ་སེམས་བསམ་པ་ཞིག་གི་རྡོག་སང་འདི་དེ་ལ་རིན་ཐང་ཆེ་ཟེར་མིན་ངོ་མ་བཤད་ན་ང་ཚོ་འཇིག་རྟེན་ཁམས་ཀྱི་ཟབ་མོའི་སྦྱིན་པ་ཆེ་བཤད་ན་སྐྱབས་མགོན་དུ་སོགས་ལ་རིན་པ་བཤད་ན་སྤྲད་ན་ཁུག་འོང་ས་ཞིག་ཏུ་ཉོག་བསྡད་ན་རྩ་རྒྱུ་རྒྱུ་ཞིག་རེད་ལན་ནའང་མི་གི་སེམས་ཀྱི་ནང་གི་རྣམ་དག་གི་བརྩེ་བ། བསམ་པ་བཟང་པོ་མཛད་ན་ཆོག་གི་ཕན་ཚུན་བར་གྱི་གཅིག་ལ་གཅིག་ལ་ཞིག་ཆི་ཟེར་གི་ད་བསམ་པ་ཡག་གི་སེམས་དེ་ད་ང་ཚོ་གི་རིན་པ་སྤྲད་ན་ཉོ་འོང་རྒྱུ་ཞིག་དང་ས་ཐག་བཅད་ན་རྩ་ན་རྙེད་འོང་རྒྱུ་ཞིག་མ་རེད་དེ་བསྟན་དུས་མི་མང་ཤེས་མི་ཐམས་ཅད་ལ་བཀའ་དྲིན་ཆེ་ཟེར་ཞུ་ཞུ་ཚེ་རིང་གི་ཐམས་ཅད། འདི་ནི་ཨ་མ་ ད་ངོ་གི་མ་ཧྲུ་ལི་རེ་ལྟོ་བར་རྒྱང་སི་ད་སི་ཤི་ཡུ་ནོ་རེ་ཚེ་རིང་། ཨོ་ཡ་ཨོ་ཡ་ཚེ་རིང་། དེ་རིང་། ཉ་བཀའ་དྲིན་ཆེ་ཚང་མ་བསམ་པ་ལམ་དུ་འགྲོ། བསྟན་པ་རྒྱ་མཚོ་བཀའ་དྲིན་ཆེ། སྣང་དབང་ཆེ་བཀའ་དྲིན་ཆེ། སྒྲ་གྲགས་མི་གཅིག་ག་རེ་འདྲ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། ཡ་བདེ་མོ། ད་འགྲིག་ཐག་གི་མི་དགོས་གི་ཟེར་ཁ་གི་ཨ། ཨོ་ང་ཟེར་ཆེ་ཟ་པོ་ཅིག་གཏོང་ན་རེད། ང་ཟེར་ཟ་པོ་ཅིག་གཏོང་ན་རེད། འོ་དྲ་དྲ་ལས་ད་ངས་ཁྱོད་ཤེས་ད་ས་མི་ནས་རེད། ང་མ་ཟ་འོ་དྲ་ཅི་ཟ་མིན། ཉིན་གྲངས་ཀྱི་ཁ་ཡི་མ་སི་ད་ཉི་མ་ཁྱེད་ཚོ་ལ་ངས་སུ་ལ་མི་ལེན་རེད། སེམས་ཁོང་ཡང་སྐྱིད་པོ་ཞིག་མི་འདུག་ད་ཡག་པོ་ཞིག་མིན། ཡིན། ད་ཡོང་ཁ་ཏོ་ན་ནི། འགྱོ་ཡོད་ཅི་ཉིད་ཀྱི་སྒོར་མོ་ལེན་དུས་ས་དེ་འདྲ་ཆ་རེ་ཆ་རེ་བཞག་བཞག་བ་ཡ་དེ་རིང་དེ་རིང་གི་ད། གྲ་མ་གོང་མ་འགྲོ་ཁྱོད་སྣ་ཉག་རྒྱབ་དོ་ནི། སྣ་ཉག་རྒྱབ་དོ། བདུན་རེ་ཐུར། ད་གོ་ཤེས་ད། ད་གོ་ཤེས་ད། གོ་ཡི་ད་གོ་ཡི་ད་ཡ། ངས་མདའ་ཡོང་གི་ཐོག་ཏུ་ན་ལ། ཇི་ལྟར་ཁ་ཉིན་ཤ་འགྱོ་ཡོང་ཆི་ཉིན་གི་སྒོར་མོ་ལོངས་ཏེ་ཅི་ལྟར་འདྲ་གི། ཉེན་རྟོག་ཆ་རེ་ཆ་རེ་བཞག་གི་ཡོད། དེ་ལ་ཇི་ལྟར་གི་ད་ཅི་ཚུགས་རོ་གོ། ང་ཡིན་ན། ད་མདའ་ཡོང་གི་གི་ཞིང་མི་ཡར་འགྲོ་སྲིད་དུས་དེ། ཨོ་མ་འོངས་པ་ལ་མདའ་ཡོང་གི་རྩེད་མོ་རྩེ་སོང་ནས་གི་སྐད་ཆ་ཟེར་མི་འགྲོ་དེ། སོང་རུང་འདྲ་དེ་འདྲ་ཅི་གང་ཡང་མིན་ཡིན་ན་ཡང་། ཇི་ལྟར་ང་རང་ཉིན་འདྲ་ཚུགས་དགོས་ན་སྒོར་མོ་དང་། ཨོ་དེ་ནས་སྨན་ཚོ་ཚད་ཅིག་ཏུ་རྒན་གྱི་སྐར་མ། དོན་གྲོ་རྒྱ། དེ་ཚོ་གི་སྤྱི་ཚོགས་ཀྱི་བརྩེ་དུང་གི་རྩེ་ལ་བལྟས་ཏེ། དེ་ནས་རྒྱལ་པོ་ཚང་རྒྱ་མཚོ་གི་མགོ་ལ་བརྩེ་ནས་འགྲོ་སྟེ། དེ་ནས་སྒོར་མོ་བརྩེ་ནས་འགྲོ་སྟེ་ཡིད་ལ་ཆ་རྒྱུས་ཅུང་ཟད་རེ་ཡོད་པ་དང་། དེ་ཡིད་ལ་དགའ་ཞེན་ཅུང་ཟད་རེ་ཡོད་པ་ཅན་དུ་བཞག་ཡོད། དེ་ལ་ཐོག་མ་ཉིད་ནས་སྤྱི་ཚོགས་རུ་གོ་བྱས་ནས་དགོངས་པ་ཞུ་རྒྱུ་དང་གཉིས་ན་དགོངས་དག་ཞུ་རྒྱུ་སྐད་ཆ་དེ། ད་དགོངས་དག་ཞུ་དགོས་ཞིག་མ་རེད་རེད། མི་འགྱུར་བ་ཐོང་ཚང་མས་ཡོང་ན་འདི་ད་སྐབས་ད་ངས་ཁ་བརྡ་བྱས་ན་ལ་ལོང་ན་ཚང་མ་ཡག་ད་ཚང་མ་གི་ཡོད་ཆོག་བྱས་ནས་དྲི་འདུག་གི་ཅི་ག་མི་འདུག་ཁྱོད་ར་དེ་དྲ་གི་ཅི་ཡིན་རྒྱུ་ཟོ་ང་དེ་ཡོང་དེ་ཚང་མ་ལ་དགའ་འདུག་གི་ཤེས་མི་ཐང་ཅིག་རྒྱབ་སྐྱོར་ཞིག་བཟོས་ཁྱབ་བསྒྲགས་ཤིག་བཏང་ཡིན་འདུག་བསམ་འདུག་མི་ནི་ད་ལྟ་འདྲ་མི་འདུག་བསམ་གི་མི་ཡོང་། ད་དེ་གའི་ཡ་རེད་དེ་ཡ་ལེ་རེད་ཨ་པོ་ཚེ་རིང་གི། སྐད་ཆ་གཉིས་པ་འདྲ་ཡིན་ན། ངས་ཁྱོད་རང་ལ་དོ་ཁུར་བྱེད་འདོད་ཀྱི་ཡོད་ཡ། ཡག་ཤོས་སོང་ན་ང་ལ་འབྲེལ་བ་བྱུང་ཟིན་ན་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ང་ན་མོ་ཡིན་པ་དེ་ཡིན། འོ་ཡ་འོ་ཡ། ངས་ཁྱོད་དོ་ཁུར་བྱེད་འདོད་ཀྱི་ཡོད་དེར་ཚང་ང་འབྲེལ་བ་བྱེད་ཟིན་ན་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ནན་རྒྱ་ཡི་རེ་རེ་རེད་ཐལ། ཡང་བདེ་མོ། བདེ་མོ། ནན་རྒྱ་ཡི་རེ་རེ་བའི་ཀ་ན་བུ་སོང་རེད་ཀ། ད་རྒྱ་ཀ་གྲུ་པོ་མི་ཤ་དོ། ཁྱེད་རང་ནང་ཁྱོད་ཀྱི་དོ་ཁུར་ལོང་གི་ས་མི་ད་བུ་ཤི་ཙ་ཉམ། ད་དོ་ཁུར་མེད་རེད་མི་ད་བ། ད། དོ་ཁུར་ཀོ་ཡོད་གང་དེ་མེ་དོ་སེ་བུ་ཅི། ཙ་གཉིས་དོ་གྲུ་ག་རེ་རེད། ཨེ་ཤེས། ཅི་ཟ་དེ་འདྲ་རེད་ད་ལེ། ཅི་ཟ་དེ་འདྲ་དུ་ཕ་འོ་གོ་ས་འགྲོ། དེ་ནི་ད་ཡ། ཉི་མ་ཤི་ད་ཉི་མ་ལོ་སི་བསྟན་འཕེལ་རེ་རྒྱ་རྒྱ་ལ། ཡོ་ཡོ་ད་ཕ་རྒྱའོ་ཚེ་རིང་། བཀའ་དྲིན་ཆེ་ཞེས་མི་ཐོན་གྱི་ཕྱི་སུ་ཏོག་ཁུ་མེད་ད་ན་མགོ་མ་ད་སུ་ཏོག་ཁུ་ནོ་གིར་ཅ། ན་བ་སེ་འོ་ཡ་འོ་ཡ་ཚེ་རིང་། ཁང་བཟང་། བདེ་མོ་ཡ། ཡ་ཚེ་རིང་གི་སྒོར་མོ་ཚོ་ལ་ཚེ་དོ། ད་ཁོང་སྒོར་མོ་འདས་ཀྱི་མེད་སྒོར་མོ་མ་ཚ་འོ་ག་ལེ་ག་ལེ་ང་ཚོ་ཡིན། ད་ངས་བ་ཧོང་ཅི་ས་ད་སམ་ཚེ་དེ་བ་ཧོང་འགྱུར་འགྲོ་སེ་འཐེན་གྱི་མི་རུང་ཁྱེད་རེད་འགྲོ། འགྱུར་འགྲོ་སེ་ང་འགྱུར་མ་རེད་གོ་ད་སྒོར་མོ་མགོ་200་སོང་བར་སེ་ཡིན་གི། མང་གོ། མང་གོ་ང་ད་ད་བ་ཧོང་རེད་འགྲོ་སེ་ད་འོ། ལོ་རེད་ཨ་ནི་བ་ཧོང་ཁ་ནི་སེ། བ་ཧོང་སི་ཏོང་གི་སོ་སོང་བ་ཧོང་རེད་ཚང་འདུག་ལེ་ད། བ་ཧོང་གི་ནང་ལ་དྲ་འབུ་གི་ནང་ལ་དྲ་འབུ་ཆེ་ཤོས་རེད་ལེ་མ་པ་སི་ཏོང་གི་དྲ་འབུ་རེད་ཚང་འདུག་ལེ་རོ། དྲ་འབུ་ཆེ་ཡ་ནང་ད་འདྲེ་འདུག་ལེ་མོ། ཨོ། ད་དེ་ནི་གོ་མ་སོང་དེ་ནི། ངེད་ཚོ་ལོ་གྲངས་ཁ་སོང་དུས་གྲོགས་པོ་ཆེ་ལ་འདྲིས་ཕོ་ཞིག་མེད་དེ། ཁྱོད་བདག་ཅི་ཉིད་དུ་མ་སོང་དུས་གྲོགས་པོ་ཆེ་ད་ཟེར་དུ་ལས་མེད་ཉིན་མོ་ལས། ཨོ། ད་དགོང་མོ་ལོ་ཁས་མ་མ་འདྲེ་ཡ་ཁོ་ཚོ་རྫུ་ཞིག་མ་འདུག་གང་ཐོག་པ་འདི་གི་ལས་ཐོབ་ལས་ཚ་རེད་ཚ་ལས་རེད་ཡག་མོ་རེད་རེད་ལེ། གང་ཐོག་པ་འདི་འཇའ་ཡོད་རུ་ཉམ་ཐབས་ཁི་ཐོབ་དེ་རེད་དེ་མོ་ཚ་ཆེ་རེད། འཇའ་ཡོད་ཅེ་ད་རུང་། ཚོགས་མི་ཁ་ཆེ་དྲག་རེད་དོ་ལེ་ནང་རེད་རེད་དོ་ལེ། ཚ་ཅི་ཁྲི་བརྒྱད་སྟོང་རེད་ཚ་ཧོ་ས། ཁོང་ས་ཁ་ཆེ་མ་རེད་ཨ་ཅེ་ཨ་རེད། འཇོན་ཡོང་གི་རོགས་རམ་ནི་དེ་ནི་དྲ་ལམ་ཁ་ནས་མི་གྲོང་དུས་སུ་ཀུ་ཤུ་ནི་ངོ་མ་ཤེས་ན་ངི་སུ་ཏི་རེད། གོང་ཁྲོ་པ་ནི་ཁ་སོ་ཁེ་སྒོ་མ་བཙལ་མི་ནི་འདྲེས་མ་མྱོང་དུས་དེ་ཆེ་ཚོ་ཆེ་ཚོ་ད། མགོ་མ་གཉིས་ཅི་རེད། གཉིས་ཆ་ཚང་རྒྱུ་ཉིན་མཚན་མ་མོ་བུ་སམ་ཙ་སུ། མ་མོ་རིག་དོ་ལ། དེ་ཉིན་མོ་མ་མོ་རིག་དོ་ལ། མི་མང་ནང་ན་རྣམ་རྒྱལ་ཤིང་ཟིག་གལ་སྲིད་དེ་ཆ་ཚང་། སྤྱི་བཏང་གི་འགྲོ་ཡི་རྣམ་གྱི་ཡ་ལ་ཡ་བདེ་སྐྱིད་སྲིད་དོ། དྲག་པོ་ཡག་ས་ད་དེ་ནི་ད་ན་དོ་ནས་ཕུ་གཉིས་ཀ་དུ་འགྲོ་བ་འདེན་རྒྱུ་བདེ་མ་འདེན་རྒྱུ་དང་པོ། དེ་ནི་ཞིང་མོ་མང་པོ་གི་ཆར་འདེན་འགྲོ་དེ་དེ་ནི་ཕན་ཡོན་དང་འདྲ་མི་ལེ་འོ་ལེ་རེད། ཨོ་མང་གོ་རྒྱ་འོ་ནི་ཚ་རྒྱ་རེད་འགྲོ་ལེ། དོ་གོ་རྒྱ་60་སྟེང་དེ་དེ་རེད་དེ་ནི། ཨོ་དེ་ནི། དེ་རེད་རྒྱ་60་ཟེར་བ་དེ། དེ་རེད་མི་འགྲོ་མ་སོང་ལོག་དེ་དེ་བཏང་སོང་མ་རེད་ད། དགེ་དེ་གི་མཁྱེན་མི་ཚོགས་གོ་དེ་ཚེ་འཛམ་མ་མི་ཐམས་ཅད་ དེ་དང་སྒོ་སེ་བོ་རྒྱ་སེ་ལེན་དར། ཡ་རེ་རེ་སི་རྩ་དེ། བོད་སྐད་རྒྱ་ཡི་མོ་དེ་སི་སྒོ་རྒྱ་དེ་གཉིས་སང་རང་གྲངས་འགའ་དེ་འགའ་ཡོད་ཁེམ་ཟེར་མ་རེད། ད་གྲངས་འགའ་ཚ་མི་འགྲོ་མི་འགྲོ་རེད་འགྲོ་ད་མ་ དེ་རེད་མི་འགྲོ་འགྲོ་ཅིག་མི་ད་ཁྲག་གི་མ་ཚ་འགྲོ་ཅིག་མི་ད། དྲ་ཡོད་དྲ་མ་མེད་ཚ་ད་མི་འགྲོ་མི་འགྲོ་རེད་འགྲོ་ཁ་ཚ། ཤི་ད་ཉི་མ་ད་ཡ། བུ་ཚོ་ལ་ཤེས་ཡོད་དོ་ཁོ་ཐང་ལི་བཟོ་ས་ད་འདྲ་ཁེ་ཤེས་ཡོད། ཁེ་ཤོག་ཁེ་ཁེ་ད་ཏོ་རེ་མ་གི་ བཀའ་དྲིན་ཆེ་བཀའ་དྲིན་ཆེ་བསོད་ནམས། ཤི་མ་རེད་ང་ག་ཚོད་ཙམ། བཀའ་དྲིན་ཆེ། ང་དེ་ལ་མཉམ་པོ་ཁ་ཚོད་ཙམ་མ་རེད། དྲ་དང་པོ་དེ་ཡ་ཐོག་ཁུ་ཚོད་དང་པོ་ལ་ལོག་ཚེ་རང་ཁ་གི་མ་ལོག་ཐུབ་ཤི། དེ་ནི་ཡང་ཨ་རོ་ཉི། ད་བདེན་ཆེན་ཞིག་ངོ་མ་ད། ད་ཁྱོད་འགྲོ་ས་ལ་ད་ཁྱོད་སྒྲོལ་མ་འདི་བདེ་མ་དང་མགོ་འདི་ནི་ཤི་མ་ཡོད་ཨ། བདེ་མ་འདན་ཧོ་ཛ་ཤི་ཙང་ཉི། བདེ་མ་ཡག་པོ་འདན་འདུག་ད་ངས་ཐམས་ཅད་མགོ་ནི་ཚ་རེ་ཤི་མ་མོ་རང་རེ་ས་ལ་ཅན་འདན་ཅི་ད་ཤི་ཡག་པོ་སི་ད། འོ་ཡ་བཀའ་དྲིན་ཆེ་ཨ། ངས་ཁྱོད་ལས་མ་འདི་ཆེག་སི་ཅོ་མ་ཡོད། བ་ན་འདོང་ལ་འདོང་གོ་མི་ཚ་གོ་མ་ཐིང་ང་། དེ་ནི་ང་གཏོང་སོང་དེ་ལ། དེ་ང་ཚ་ཡ་ཟོ་རེ་ཐུང་དེ་འདོང་གོ་མི་ཚ་གོ་མ་ཐིང་འདོང་གོ་ཅི་ཐུ་མ་ཐིང་མ་ཚ་ང་། ད་ནི་འོ་འོ་ཟོ་ཀྲོང་མ། ཁྱེད་ཀ་ཨ་ལ་ཧོ་ལ་ཁྱེད་ཚང་ཁྲའོ་ཧོ། ཁམས་རྫོང་ཁམས་ཁམས་རྫོང། ཡང་ཕེབས་བསུ་ཞུ་ཚང་མ་ཚེ་རིང་རྒྱུ་ཐམས་ཅད་ཁ་དགེ་རྒྱུ་ཐམས་ཅད་གཉེན་ཉེ་བའི་བཤེས་མི་ཐམས་ཅད། ཁམས་བཟང་གྲུབ་པོ། ཉ་བདེ་མོ། མཚན་མོ་བདེ་ལེགས། ཡོ་བདེ་མོ། ཡ་ད་ཚང་མ་གཉིས་ཀྱི་མི་ལ་བཟོ་བཀྲ་ཤིས་ཐུང་འདྲ་ས་བ་ལམ་སོ་མི་གྱི་མགོན་བཟང་རི་རྒྱུ་ནོར་ལ་མགོན་བཟང་། ཚང་མ་བཀྲ་ཤིས། དོ་ཁུ་མེད་ད་དོ་ཁུ་ནང་ཡོད་ཅ་དེ་ནས་ཉན་འདུག་ད་ཟོས་ཀྱི་ཡོད་ད་རེད། ཚང་མ་བཀྲ་ཤིས་བདེ་ལེགས། ཡོ་བདེ་མོ། ང་དོ་ཁུ་གཅིག་ལོང་རུ་གཅིག་ཅེ་རིག་བྱུང་། འོ་ཡ་འོ་ཡ། ང་འཇམ་དབྱངས་ནོར་བུ་གི་ཆ་ལས། འཇམ་དང་འཇམ་དབྱངས་དང་གཉིས། ལུ་གའི་གཏོང་དུས་དེ་རེད་རེད་ང་རེད་སྔ་མོ་ནས་པོ་བཤད་བྱས་ལ་གང་དུ་བཤད་གང་རེད་སྐུ་ཚེ་རིང་། འོ་ཡ་འོ་ཡ། དེ་རེད་ཧོ་ཀ་ཅི་བྱེད་རོགས་གྱིས་དེ་རེད་ང་ཇི་པོ་རྗེས་མ་ལས་ཅི་བྱེད་དགོས་དྲི་ཡ་དེ་ད་ཅི་མི་རོགས་མེད་ད་དེ་ག་མོ་ཅི་དགོས་དགོས་ཚེ་རིང་། འོ་ཡ་འོ་ཡ། དེ་པེ་སི་སྡིག་ས་ལ་རོགས་གྱིས་སྐུ་ཚེ་རིང་། ཤེས་མི་དང་རྗེ་རེ་ང་ཚོ་འཇམ་དབྱངས་ནོར་བུ་ལ་དོ་ཁུར་གནང་ད། ང་ཁམས་པ་འཇང་ད་རེད་ང་ཁེ་གཞན་འདྲ་མི་འདྲ་བདུད་མོ་བཤད་མ་གོ་ཤེས་མི་ནང་པ་ཟེར། དེ་རེད་ཀྱི་བླ་མ་སྒམ་པ་མཇལ་ས་རྒད་པོ་ཁེ། དེ་སྤྲུལ་སྐུ་དབང་མཇལ་ས། དེ་དེ་ཇོ་ལོའི་གྲི་པོ་ཞིག་ཡག་མོ་ཞིག་སྐད་ཆ་ཡག་མོ་བཤད་འོ་རེད་དེ་ཅི། ང་སོ་ལ་སོ་ཞིག་མི་དང་གི་དོ་ཁུར་གནང་རྒྱུ་བཀའ་དྲིན་ཆེ། ཁོ་མོ་བུ་མོ་ཤ་ཚ་པོ་གཙང་མི་འགོ་ཨ་དེ། ང་སོ་ལ་སོ་པད་མ་ད་རུང་རེ་ང་དེ་དོ་ཁུར་གནང་མ་བུ་མོ། ཡིན་ན་འདྲ་བུ་ཡིན་ན་འདྲ་ག་ར་ལས་ཡག་མོ་གི་ལྟ་ལ་དེ་དོ་ཁུར་གནང་ལ་ཡ། དངོས་གནས་ཟེར་ཡི་གོ། འོ་ཡ་འོ་ཡ་བཀའ་དྲིན་ཆེ་ཡ་ཡ་དེ་ན་ང་ཚོ་དོ་དགོང་ད་བཟོ་མེད་སོ་རེད་ཆུ་ཚོད་12་གོང་རེད་ཚར་ཡ་ཡ་ག་ལེ་ག་ལེ་ལ་མ་ནི། ཨོ་རེད་རེད་ལགས་སོ་ལགས་སོ། རེད། རེད་རེད་དེ་མཚོ་མོ་གི་བདེན་མ་འདྲ་ཅི་རིགས་ཀྱི་རྒད་པོ་འདྲ་ལ་དགའ་བའི་རྗེས་སུ་ཡོད་རོགས་ཡ་གོ། འོ་ཡ་འོ་ཡ་ཚེ་རིང་། ད་དེ་ལྟར་རེད་བུ་མོ་ཚེ་རིང་ནས་མི་ཡོང་། འོ་ཡ་ཚེ་རིང་།